གཞུང་འདིའི་ཐོག་མར་དགོས་པ་ཀླད་དོན་སོང་ནས་བར་དུ་དགོས་པ་གཞུང་དོན་གི་ནང་གི་ན། དེའི་ཤོ་ལོ་ཀ་50ཐམ་པའི་ནང་ཚན་ལས་23པ་རེད། ད་དེ་ནི་དྲི་མ་སོགས་ལ་ཡང་མ་གོས་པར་དགག་པ་ཡིན་འདྲ་ཡིན་གྱི། དེ་ལྟར་བསྟན་བཤིག་གི་ཚིག་འདི། མཆོད་རྟེན་བཤིག་འདྲའི་སྡུག་འཇིགས་པའི། དྲི་མ་འགོམ་པར་མི་བྱ་ན། ལྷམ་དང་སྟན་དང་བཞོན་པ་སོགས། འགོམ་མི་བྱ་བར་སྨོས་ཅི་དགོས་ཞེས། འདིའི་དོན་མཆོད་རྟེན་བཤིག་པ་ནི་འུ་ཅག་གི་ཉེས་པའི་མཚམས་མེད་ཀྱི་ལས་རེད་ཟེར། ཆོས་སྤྱོད་ཆ་གི་ནང་སུམ་ཅུ་པོ་གསུངས། ངར་ཆ་གི་རྒྱུན་ལྡན་གྱི་འདོན་ཁ་ཡོད་ནི་རེད། ད་མཆོད་རྟེན་བཤིག་པ་ཉེས་པའི་མཚམས་མེད་ཀྱི་ལས་ཡིན་ན། བླ་མའི་སྐུ་ཡི་དྲི་མ་ཐོག་བརྫིས་འཇོག་རྒྱུ་འདྲ། དེ་ཆི་མོ་ཟིན་གྱི་རེད་ཟེར་ན་དེ་དང་འདྲ་གི། འོ་མཆོད་རྟེན་བཤིག་པ་དང་འདྲ་གི་ཉེས་པའི་མཚམས་མེད་ཀྱི་ལས་དེ་ནི་དེ་ཚབས་ཆེན་གྱི་སྡིག་པ་ཞིག་རེད་གསུངས་རེད། དེ་དུས་ད་ཉེས་པའི་མཚམས་མེད་ཟེར་ན་སྤྱིར་བཏང་དེ་ཐུན་མོང་ཐེག་པའི་མཐའ་སོར་ཆ་གི་འདི་མི་བཤད་ཡོང་དུས། སྡིག་པ་ཟིག་ག་མཚམས་མེད་པ་ལྔ་བའི་ཐོ་ཟིག་ཏུ་དེ་མེད་པར་བསྟན་ཁི་ཡོད་རེད། དེ་མཚམས་མེད་ཟེར་རྒྱུ་དེ་ནི་སང་ནངས་ཤི་ར་ནས་དབུགས་ཆད་མ་ཐག་དེ་ནི་ད་ལུས་ཀྱི་དབང་ལུས་ཀྱི་སྟོབས་ནུས་ཆེ་ཆུང་གི་སེམས་ཅན་སོ་སོ་ལ་བར་དོ་ཡོད་ནི་ཟིག་དང་མེད་ནི་ཟིག་ཡོད་ཁོ་འདི་ད། མཚམས་མེད་ཀྱི་ལས་བསགས་བཞག་ནི་གང་ཟག་དེ་ཚོ་བར་དོ་ཙམ་ཡང་བརྒྱུད་ཁོམ་མེད་པར། དེ་དམྱལ་བའི་གནས་མནར་མེད་པའི་དམྱལ་བའི་གནས་སུ་འཕངས་འཇོག་རྒྱུ་འདྲ་འདྲ། འོ་དེར་སྐྱེ་འཇོག་པའི་སྐྱེས་ནས་སྡུག་བསྔལ་ཟད་མེད་བཟོད་མེད་དུ་མྱོང་དགོས་ཐུག་པར་གསུངས་ཡོད་དུས། དེ་འདྲའི་མཚམས་མེད་པའི་ལས་དེ་ད་ནི་ཧ་ཅང་འདྲ་མོ་ཡིན་ནི་གི་ཉེས་པའི་མཚམས་མེད་ཀྱི་ལས་གསུང་གི་ཡོད་ཀ། དེ་རྣམས་མཆོད་རྟེན་བཤིག་པ་འདི་དེ་མོ་གི་ནི་མཚམས་མེད་ཀྱི་ལས་ད་ནི་འདྲ་མོ་གི་ཉེས་པའི་མཚམས་མེད་ཀྱི་ལས་ཡིན་དུས། དེ་དང་འདྲ་མཚུངས་འདྲ་འདྲ་གི་དེ་གཉིས་པ་འདི་བླ་མའི་སྐུ་ཡི་དྲི་མ་ལ་བརྫི་རྒྱུ་དང་འགོམ་རྒྱུ་ཡིན་ན་དེ་མོ་གི་ནི་ཉེས་པ་ཆེན་པོ་ཚབས་ཆེན་གྱི་སྡིག་པ་རེད། དེ་གི་ཟེར་འདྲ་མཆོད་རྟེན་བཤིག་འདྲའི་སྡིག་པ་དེ་ལ་འཇིགས་པའི་རྒྱུ་དེ་དེ་ལ་ཟེར་ཏེ། ད་ལྟ་རྒྱུ་སྐུ་ཡི་དྲི་མ་ལ་སོགས་པ་ལ་འགོམ་པ་དེའི་འབྲས་བུ་ནམ་ཞིག་དེ་གི་དེ་ད་ཉེས་པའི་མཚམས་མེད་ཀྱི་ལས་དེའི་རྣམ་སྨིན་མྱོང་མྱོང་བས་ཟད་མེད་བཟོད་མེད་ཀྱི་སྡུག་བསྔལ་མྱོང་དགོས་པ་དེ་ལ་འཇིགས་ཤིང་སྐྲག་པའི་སྒོ་ནས་ཟེར། རྣམ་སྨིན་ལ་འཇིགས་སྐྲག་སྐྱེས་གཉེན་པོ་སྟོབས་བཞི་ཟིག་ཡིན་རུང་སྒྲུབ་དགོས་ནི་ཟིག་རེད་མོ། དེས་ན་དེའི་རྣམ་སྨིན་ལ་འཇིགས་ཤིང་སྐྲག་པའི་སྒོ་ནས། ད་གི་འདི་ན་དྲི་མའང་འགོམ་པར་མི་བྱ་ན་ཞེས། བླ་མ་རྡོ་རྗེ་སློབ་དཔོན་གྱི་སྐུ་ཡི་དྲི་མ་ལ་ཡང་འགོམ་པར་མི་བྱ་ན། སྐུ་ཡི་དྲི་མ་ལ་འགོམ་ག་ལ་རུང་སྟེ་མི་རུང་ན། མི་རུང་གི་རྒྱུ་མཚན་ཆི་རེད་ཟེར་ན་འདི་དག་ཐམས་ཅད་པོ་གོ་དགོས་ནི་རེད། ཕྱི་ཡོང་གི་ང་ཚོ་ཅིག་གི་མཐའ་འཁོབ་ཟིག་དང་ཡུལ་དབུས་རྩ་བ་ནས་མི་འདྲ་ནི་རེད། མི་འདྲ་ནི་མི་ཚད་སོ་ཅིག་ཆོས་དར་བའི་ཡུལ་དབུས་རྩ་བའི་བླ་མ་རྩ་བའི་བདག་ཉིད་ཅན་ཐམས་ཅད་པོ། དེ་ཞར་ནས་བརྒྱུད་དེ་དེ་དད་ལྡན་གྱི་ཅིག་མི་སེར་སུ་ཟིག་ཡིན་ན་རྣ་ནང་ང་བཞག་གི་ཅིག་ཕ་མའི་ཁ་ལམ་བུ་ཕྲུག་གི་རྣ་ལམ་སུ་མཆོད་པོ་བརྒྱུད་དེ་ད་ལྟ་རང་བཞིན་གྱི་དགའ་བོ་དགའ་མོ་ཟིག་འགྲོ་ད། ཅིག་ཞིང་དམ་པ་ཡུན་རིང་མཉམ་པོ་རྩ་བའི་བླ་མ་རྣམས་ཀྱི་སྐུ་ཡི་དྲི་མ་འགོམ་རྒྱུ་དེ་རུང་ནི་མ་རེད་གོ་ཟིག་མི་རུང་རྒྱུའི་རྒྱུ་མཚན་ཆི་མོ་ཡིན་འདྲ་ཉེས་པ་ཆི་མོ་ཆེ་འདྲ་ཟིག་ན་ཅང་བཤད་མ་ཤེས་རུང་ད། ཅིག་རུང་ནི་མ་རེད་ཟེར་རྒྱུ་འདྲ་འདྲ། དེ་མོ་རང་བཞིན་ཤུགས་ཀྱི་ཅིག་སེམས་ཟིན་ན་བག་ཆགས་ཟིག་ཡོད་རྒྱུ་འདི་ང་ཚོ་ཅིག་ཐུན་མོང་མ་ཡིན་པའི་ཆོས་དར་བའི་ཡུལ་དབུས་ཀྱི་ཁྱད་ཆོས་ཟིག་དང་རྩ་བརྒྱུད་བླ་མ་ཚོས་སྔོན་ནས་གི་འགྱོ་ཞོར་འདུག་ཞོར་ཐབས་མཁས་སྣ་ཚོགས་ཀྱི་བླང་དོར་གྱི་ལམ་འདྲ་སྟོན་ཆ་གི་ཡིད་ཆེས་འདྲ་ཡིས་དེ་དག་གི་ཁ་ལམ་སྣ་ལམ་བརྒྱུད་དེ་སེམས་མ་འཇགས་སོང་ནི་ཟིན་ཚོད་རེད་མ་གཏོགས་མིན་ན་ཡང་ཅིག་མཐའ་འཁོབ་ཀྱི་ཡུལ་གྲུ་འདི་མོ་ཐམས་ཅད་པོ་ན་ད་བླ་མ་བསྟེན་ཁུར་ཡིས་གདམས་ངག་ཞུ་ཁུར་ཡིས་བླ་མ་རྣམ་པའི་གདམས་ངག་གང་ཤེས་གང་མི་རོ་མར་ཁྲོམ་བསྒྲགས་ཡིས་གང་ལ་མི་འཛེམ་པར་དེ་དེ་མོ་ཡེད་ཁུ་ཡོང་རེད། དེ་སློབ་མ་ཆ་ག་ཅིག་ཨང་ཁྱི་དང་གློ་བ་འཕྲད་པ་ནང་བཞིན་དུ་ནི། དེ་ཁྲི་ཁྲི་འབུམ་འབུམ་མི་བཞག་ཁོ་ན་རེད། དེ་ན་ཡང་ཅིག་བཤེས་གཉེན་བསྟེན་ཚུལ་གྱི་ཐོག་སྐུ་ཡི་དྲི་མ་ཟིག་ག་ཅིག་འགོམ་མི་འགོམ་རུང་མི་རུང་དེ་མོ་ཟིག་གི་འདུ་ཤེས་ཙམ་ཡང་མེད་རྒྱུ་ཆི་མོ་མྱིག་གིས་རིག་རྒྱུ་རྣ་གིས་གོ་རྒྱུ་དེ་སེམས་ཀྱིས་ཤེས་རྒྱུ་མང་བོ་འདུག་ག། ད་ལྟ་གི་ཤེས་གོམས་ན་ཆོག་མ་ཤེས་གོམས་ན་ཆོག་གི་ཡིན་ལུགས་གི་ནི་གང་ཡིན་ན་ཉེས་ལྟུང་འདི་དེ་རང་གི་བླ་མའི་སྐུ་ཡི་དྲི་མ་ལ་འགོམ་ན་འབྱུང་ཁི་ཡོད་གི། དེ་དེ་འབྱུང་རྣམ་སྨིན་དུ་མྱོང་དགོས་ན་སུ་ཟིག་གིས་བཟོད་དེ་རེད། ཡ་ང་ཞིང་ཡི་མུག་པ་སྙིང་རྗེ་བའི་གནས་སུ་གྱུར་པ་ཡིན་འདུག་དེ་རང་རང་སོ་སོ་དེ་གི་ཅིག་རང་དོན་གཞན་དོན་འདི་དོན་ཕྱི་དོན་བསྟན་དང་འགྲོ་དོན་གང་འདང་རྒྱག་ན་འདི་མོ་གི་བླང་དོར་ཐམས་ཅད་པོ་ཆོས་ཕུག་རྒྱལ་བའི་བཀའ་ལག་ཏུ་གི་ལག་གཉིས་ཤེས་རྒྱུ་དེ་ཤིན་ཏུ་ནས་ཀྱང་གལ་ཆེན་པོ་ཞིག་ཏུ་རེད་བཞིན་རེད། དེ་ལྟ་ཡིན་དུས། དེ་འདྲའི་རྣམ་སྨིན་ལ་འཇིགས་ཤིང་སྐྲག་ནས་སྐུ་ཡི་དྲི་མ་ལ་འགོམ་པར་མི་བྱ་ན་ཟེར། ཡ། ལྷམ་དང་སྟན་དང་བཞོན་པ་སོགས་འགོམ་མི་བྱ་བར་སྨོས་ཅི་དགོས་ཟེར། དེ་བླ་མའི་དེ་གི་ནི་ཆག་ལྷམ་ཟེར་དགོས་ན་ཆོག་གི། དེ་གི་བླ་མའི་བཞུགས་གདན་ཡིན་ནའང་རེད། བླ་མའི་ད་བཞོན་པ་ཟེར་དུས་དེ་ཆིབས་རྟ་རེད། ད་ཆིབས་རྟ་དེ་ངེས་པ་ཡོད་ནི་ཟིག་ན་གསུང་གོ་གི། མཐའ་གཅིག་ཏུ་འདི་བླ་མའི་ཆིབས་པ་རེད་ཟེར་རྒྱུ་འདྲ་དེ་མོ་གི་ནི་གཏན་འཁེལ་ཡོད་པའི་རང་བཞིན་ཅན་ཅན་པོ་དེ་ཟེར་གི་ཡོད་གི། འགྲེལ་བ་ཆ་གི་ད་སོར་ན། དེ་མོ་ངེས་ཅན་གི་དེ་གི་དེ་ཆིབས་རྟའམ་བཞོན་པ་སོགས། བཞོན་པ་སོགས་ཟེར་སོགས་སྒྲ་གི་ད་ན་བཟའ་སྐུ་ཆང་ལ་སོགས་པའི་བླ་མའི་ཆས་ཀ་ཡོ་བྱད་གི་ཐོག་ལ་འགོམ་ཡུག་ཁྱེར་རྒྱུ་འདྲ་འདྲ། འོ་དེ་གི་དེ་རྡོག་རྫིས་བཏང་རྒྱུ་འདྲ་འདྲ། ཐོག་ཁ་བརྫི་རྒྱུ་འདྲ་འདྲ། དེ་མོ་དེ་རྩ་བ་ཉིད་ནས་མི་རུང་ནོ། བཤད་མ་དགོས་པ་རེད། རྩ་བ་ནས་རུང་ཚོད་མ་རེད། དེ་གསུང་སྐྱིད་པོ་རེད། ད་དེ་ཡང་སྒྱུ་འཕྲུལ་དྲ་བའི་རིམ་པ་དང་པོའི་ཐ་སོ་ན་ཡང་དེ་མོ་གསུངས་ཡོད་ག། འདི་ཨ་ན་མ་ན་གསུངས་ཡོད་གི། འདི་སུ་ར་རྒྱུད་ཀྱི་དགོངས་པ་བླངས་ཡོང་ནི་ཟིག་རེད་མ་གཏོགས་ནི་གཅིག་གི་གསར་རྩོམ་ཟིག་གང་ཡང་མ་རེད། འོ་ཡ། དེ་ཡི་གྲིབ་མ་མི་འགོམ་སྟེ། མཆོད་རྟེན་བཤིག་དང་འདྲ་བར་གསུངས་ཟེར། ད་ཆོས་ཕུག་རྒྱལ་བའི་བཀའ་ལ་ཐུག་དུས་ད་ཧ་ན་ཡིད་ཆེས་ཡོང་ས་ལ་མ་ར་དེ། རྒྱལ་བའི་བཀའ་ཟེར་ན་ཆོག་གི། མདོ་རྒྱུད་འདི་གསུང་པ་པོ་སྐྱོན་ཀུན་ཟད་ཡོན་ཏན་ཀུན་རྫོགས་དོན་གཉིས་མཐར་ཕྱིན་རྫོགས་པའི་སངས་རྒྱས་རྡོ་རྗེ་འཆང་རེད་ཡ། དེ་དེས་གསུངས་ནོ་མདོ་རྒྱུད་གཉིས་ཀ་ར། དེ་དེ་གི་མདོ་རྒྱུད་གཉིས་ཀའི་ནང་གི་ད་རུང་མཐར་ཐུག་པ་དེ་གཙོ་བོ་དེ་རྒྱུད་རེད་ཡ། མདོའི་དགོངས་པ་མཐར་ཐུག་སྔགས་རེད་ཡིན་ན། འོ་དེ་སྔགས་རྒྱུད་ཀྱི་ཐ་སོ་ན་འདི་མོ་ཡི་བསྟན་བཞག་ནོ་ད་ད་ཧ་ན་ཕུགས་ཟིག་ཐུག་ས་མི་འདུག་ཨ། འོ་དེ་མོ་བསྟན་བཞག་ནོ་དེ་ད་ཁར་སང་གོང་ནས་བཤད་པ་ནང་བཞིན་འཐོར་ཐུབ་པ་སོང་ནི་འདྲ། རྒྱ་ཆེ་སོང་ནི་འདྲ། འདི་མོ་ཆ་ག་ཡང་དེ་དབང་པོ་རྟུལ་པོ་རིགས་དེས་ཅང་གོ་ཐུབ་གི་མེད་དུས། དེ་ཆ་ག་སི་ར་བསྡུས་བསྡད་ཁྱེར་འོང་བའི་ཕྱོགས་གཅིག་ག་དྲིལ་ནས་འུ་ཅག་གི་རྗེ་བཙུན་ཏཱ་ར་ནཱ་ཐའི་བླ་མཆོད་ཚོའི་ནང་བསྡུས་བསྡུས་ཡིན་ནས་ཕྱོགས་གཅིག་ག་བསྡུས་འོང་ནི་ཟིག་མ་གཏོགས་མིན་ནི་འདི་ཟིན་ན། ཅིག་སྔོན་ཆད་མ་བྱུང་བ་ཡང་འདིར་བརྗོད་མེད་སོགས་གསུངས་ནི་འདྲ་ཟིག་གི་ནི་གསར་རྩོམ་ཟིག་ད་རང་བཞིན་གི་ཅིག་ཨེ་ལི་མཁས་མཁས་ཐུར་མས་རྣོ་རྣོ། མཁས་པས་བཤད་ན་ཅི་ཡང་བདེན། སྙན་ངག་མཁན་ལ་ཅི་ཡང་རྒྱན། དེ་མོ་ཡོང་ནི་ཟིག་ད་རྩ་བ་ནས་མ་རེད། དེ་དེ་ཡིན་དུས་རྒྱུད་ཀྱི་ཐ་སོ་ན་དེ་མོ་གསུངས་ཡོད་གི་ཟེར་འདྲི། དེ་ཡི་གྲིབ་མ་མི་འགོམ་སྟེ། མཆོད་རྟེན་བཤིག་དང་འདྲ་བར་གསུངས། དེ་འདི་གི་སྡིག་པ་མཉམ་པར་གསུངས་ཡོད་གི་ཟེར་འདྲི། མཆོད་རྟེན་བཤིག་པ་དང་སྐུ་ཡི་གྲིབ་མ་འགོམ་རྒྱུ་དང་ད་རེས་གི་ནི་ཅིག་བཞུགས་གདན་ཞབས་ལྷམ་ལ་སོགས་པ་དེ་མོ་ལ་འགོམ་ཡུག་ཁྱེར་ན་མཆོད་རྟེན་བཤིག་པ་དང་འདྲ་བར་གསུངས་ཡོད་གི། དེ་མ་ཟད་དུ་རྡོ་རྗེ་སྙིང་པོ་རྒྱན་དང་རྡོ་རྗེ་མཁའ་འགྲོ་དང་གདན་བཞིའི་ཐ་སོ་ན་ཡང་ནས་ཡང་དུ་འདི་ཚིག་དེ་གསུངས་ཡོད་གི་མ་ཟད། རྡོ་རྗེ་མཁའ་འགྲོའི་རྒྱུད་ཀྱི་ཐ་སོ་ན་ཡང་སློབ་དཔོན་གྱི་ནི་མལ་སྟན་དང་ལྷམ་དང་གདུགས་དང་ན་བཟའ་སོགས། ཉེ་བའི་ལོངས་སྤྱོད་ཐམས་ཅད་དང་། གྲིབ་མའང་འགོམ་མི་བྱ། ཅོ་འདྲི་བར་ནི་མི་བྱའོ། གལ་ཏེ་བྱས་ན་དུས་ཀུན་ཏུ། དེ་ནི་ཀུན་ཏུ་གཟིར་འགྱུར་ཞིང་ཟེར། ད་སྡུག་བསྔལ་གྱིས་གཟིར་ཞིང་དོན་ཉམས་དཔལ་ལས་རིང་དུ་འགྱུར་ཟེར། དེ་རང་གི་བསོད་ནམས་མེ་སྟག་འདྲ་བོ་ཟད་ཁ་རྗེ་ཁ་མིག་འདྲ་བོ་སྲིབ་འགྱུར་གྱི་ཟེར། དེ་རང་ཕུང་རོགས་ལག་འདི་ཕྱི་མའི་གི་ནི་དེ་ཅིག་སྡུག་བསྔལ་མྱོང་སྐྱིད་འབའ་ཞིག་མ་གཏོགས་མིན་ནི་མེད་ནི་དེ་མོ་ཟིག་རེད། དེ་རེད་གསུང་རྒྱུ་ད་ན། དེ་གུར་གྱི་ལེའུ་དེ་བརྒྱད་པའི་ཐ་སོ་ན་ཡང་འདི་བླ་མའི་གདུགས་དང་གྲིབ་མ་དང་། བྱང་ལྷམ་སྟན་དང་དངོས་རྣམས་ལ། རྨོངས་ཆེན་གང་ཞིག་འགོམ་བྱེད་ན། དེས་ནི་མི་རྣམས་སྤུ་གྲིར་ལྷུང་གསུངས་པའི་ཚེ་ཕྱི་མ་ངན་སོང་གི་གནས་དང་ཚེ་འདི་ལེགས་ཚོགས་སྒོ་འགག་རྒྱུ་ལ་སོགས་པ་དེ་དེ་མོ་གི་ནི་ཉེས་པ་ཆེ་གི་གསུངས་རེད། ད་འདི་དག་ཐམས་ཅད་མ་ཤེས་ཐབས་མེད་རེད། ཅིའི་ཕྱིར་ཞེ་ན་འུ་ཆོས་བདེ་བ་འདོད་གི་སྡུག་བསྔལ་མི་འདོད་གི། བདེ་བ་དེ་གི་ཐོབ་ཐབས་སྡུག་བསྔལ་བྲལ་ཐབས་དམ་པའི་ཆོས་མ་གཏོགས་མེད་གི། དེའི་ཕྱོགས་དང་འདྲ་ཟིག་རྒྱག་རྒྱུའི་སྐལ་བ་བསོད་ནམས་འདྲ་ཟིག་ཡོད་ནས་འུ་ཆ་ཆོས་སྒོར་ཞུགས་པ་ཏག་ཏག་རེད། ཆོས་ལས་ཐེག་པ་ཆེན་པོ་ཟབ་གི། ཐེག་ཆེན་མདོ་སྔགས་གཉིས་ཀྱི་ནང་དུ་མཐར་ཐུག་པ་རྒྱུད་རེད། དེར་རྒྱུད་ཀྱི་ནི་སྨིན་བྱེད་ཀྱི་དབང་འདྲ་ཞིག་གྲོལ་བྱེད་ཀྱི་གདམས་པ་མང་དུ་གི་ཉམས་ལེན་ཡེ་ཁོ་ནས་གང་ཟག་རེད། དེས་ན་ངེས་པར་དུ་འདི་འདྲའི་སྔགས་ཀྱི་ཅིག་བསླབ་བྱ་ཞིག་དགོས་ནའང་ཆོག་གི། ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་དུ་ནི་ད་ངོ་མ་ཅི་སྣ་སོང་ན་ཡང་འདི་ཤེས་དགོས་གི། སྣ་མ་སོང་ནའང་ཤེས་དགོས་གི། འོ་ཡ་རང་སོ་སོའི་བདེ་བ་འདོད་པའི་ཕྱིར་སྡུག་བསྔལ་མི་འདོད་པའི་ཕྱིར། དེས་ན་ཐམས་ཅད་ཀྱིས་འདི་ཤེས་པར་བྱེད་རྒྱུ་གལ་ཆེ། དེ་ལྟ་བུ་ངས་ནི་ཁྱོད་ལ་ཐར་བའི་ལམ་བསྟན་གྱིས། ཐར་བ་རང་ལ་རག་ལས་མཁྱེན་པར་གྱིས་གསུངས་པ་ནང་བཞིན་རང་གི་ལག་ལེན་ན་བཏབ་རྒྱུ་ཡིན་ན་མིན། རང་སྡུག་རང་གིས་ཉོ་རྒྱུ་ཡིན་ན་མིན། བདེ་དང་སྡུག་བསྔལ་གང་འདམ་རྒྱུ་ཡིན། སངས་རྒྱས་ཐུགས་རྗེ་ཅན་གྱིས་ཅིག་ལོག་པར་ལྟ་བའི་དུག་མ་འཐུང་། ཡང་དག་ལྟ་བའི་བདུད་རྩི་འཐུང་གསུངས་ཡོད་ན། འོ་ད་དེ་ནང་བཞིན་གཟབ་ཡེ་དགོས་རེད། དེ་གི་འདི་གཉིད་ཁོ་ན་འདྲ་དེ་མོ་ཨེ་ཡོད་གི། ཁྱེད་ཅིག་གི་གཟབ་གཟབ་གནང་རོགས་གྱིས། གཉིད་ཀྱི་དུས་ཚོད་ཟིག་ཡིན་ནི་མ་རེད། འོ་ལགས། དེ་མོ་རེད། དེ་གི་ད་དགེ་བསྐོས་ད་ཁྱེད་རམ་ད་དེ་མོ་སུ་དེ་གི་ནི་འདི་ཕྱོགས་གསན་ཞོར་ར། ད་ར་འདི་དང་བོ་ལས་ཅན་གི་རིགས་འཛིན་མ་ནི་དོན་གཉེར་ཅན་ཟིན་ན་གཉིད་འདུག་རྒྱུ་མ་རེད། ངོ་རེ་ཚ། ཨོ་ཡ་དེ་རང་ཞེ་རེ་འགྱོད། དེ་མོ་དེ་གི་རང་རང་སོ་སོའི་ནམ་ཡིན་ན་རང་སྐད་འདྲ་ཟིག་བཅད་ནས་ཆོས་འགལ་གི་ལས་ཟིག་བསགས་མི་རུང་གི། ད་ཡང་དང་པོ་ལས་ཅན་འདི་མོ་འདི་རིགས་དེ་མགོ་སློང་ཁོ་ན་འདྲ་དེ་མོ་དེ་ཡོད་ན་ངོ་མ་བཅད་ན་ཁྱེར་གི་མི་ཚད་རང་རོགས་པ་གཉིས་ཀ་ལ་ངན་པའི་ཤུགས་རྐྱེན་ངན་པ། དེ་སོ་ཐུག་ག་བཟུང་ང་སྤང་བླང་ཡག་པ་ཟིག་གི་ཐོག་ནས་གཉིད་ཁ་མ་འཇུ་ཟེར་རྒྱུ། ཐོ་ཐོ་དན་དན་ཉོན་ཟེར་རྒྱུ། དེ་དེ་རེད་ཞི། དེས་ན་དེ་འདྲའི་དུག་མདོ་རྒྱུད་ཐམས་ཅད་ཀྱི་ནང་ན་ཚབས་ཆེན་རང་བཞིན་གྱི་ཉེས་དམིགས་གསུངས་ཡོད་དུས་དེ་སོ་ཤེས་ནས་འཛེམ་བག་བྱ་ཞིང་། གལ་ཏེ་ཡུལ་དུས་ཀྱི་རྐྱེན་དབང་ལྡོག་མེད་ཅིག་གི་དབང་གིས་ད་སྐུ་ཡི་གྲིབ་མ་མི་འགོམ་ཐབས་མེད་ཡོང་འཇོག་རྒྱུ་འདྲ་དེ་མོ་ཡོད་འདྲེ། ཨོ་ཡ་ཅིག་ཆི་ཀ་ཡོད་ཕྱིར་དེ་མོ་ཟིག་ཐོག་ནས་སྒོམ་མ་འཇོག་རྒྱུ་ན། ད་ངན་ཟིག་ཐ་ར་མ་ར་ཅིག་རི་བཞུ་གོ་ཁོ་ནི་ན་ཆོག་གི། ཆུ་རྒྱུག་གོ་ཁོ་ནི་ན་ཆོག་གི། དེ་གཅན་གཟན་གཏུམ་པོ་ལ་སོགས་པའི་ཅིག་སྐུ་ཚེ་དང་ནི་དེ་གི་མཛད་པ་གང་ཡིན་ན་ཅིག་བར་ཆད་དེ་མོ་གི་ནི་ཚེ་སྲོག་མཚམས་གཅོད་ལ་བར་ཆད་དུ་གྱུར་པ་ལ་སོགས་པ་དེ་མོ་འབྱུང་རྒྱུ་ཡོད་ནི་རེད། རྐྱེན་ཟེར་རྒྱུ་རྣམ་པ་སྣ་ཚོགས་རེད་མོ། དེ་དེ་མོ་གི་ནི་ཅིག་ཚབས་ཆེན་ཟིག་སྐུ་ཡི་གྲིབ་མ་མགོ་མའི་ཧར་ནང་རྒྱུག་བཞག་སྔུན་ན་བུད་བཞག་ན་ཅིག་བ་རྒྱུ། འོ་དེ་གི་མ་བུ་དེ་གི་ནི་ཉེན་ཁ་ཟིག་འཕྲད་འགྱོ་རྒྱུ་ན་སྣང་བ་ཡོད་གསུངས་ཡོད་ཀ། དེ་དེ་གི་དམ་ཆོས་འདུལ་བ་མདོ་གི་གནས་མལ་བཀག་བཞེས་ད་སོ་ན། དཀོན་མཆོག་གི་དོན་དུ་ཕྱག་དར་བྱས་པ་དང་ཟེར་བྱེད་ཀྱི་ཅིག་ལྷ་རྟེན་མཆོག་གསུམ་གི་དོན་ན་ཕྱག་དར་བྱེད་དགོས་ན་མཆོད་རྟེན་གི་ཐོག་སོ་བུད་དེ་ཕྱག་དར་ཡིན་ན་ཆོག་ཆོག་རེད་མ་གཏོགས་མིན་ན་རང་ངམ་མཆོད་རྟེན་དར་སྐུ་གསུང་ཐུགས་རྟེན་གི་ཐོག་བུད་འདུག་མི་ཉན་ག་ལ། ཕྱག་དར་བྱས་པའི་ད་སོ་ན་བུད་ཆོག་ཆོག་རེད་ཟེར། ད་གི་ཅིག་ཞལ་ཞལ་བྱས་ཟིག་ད་ད་སོ་ཅིག་ཡ་ར་ཡང་ཅི་ཟིག་དགོན་རེད་ཆེ་གི་གསེར་ཆབ་འདྲ་གོན་རྒྱུ། དེ་དྲི་གཙང་ཁང་ཟིག་གཙུག་ལག་ཁང་འདྲ་ད་དེ་ལ་སོགས་པའི་ད་གི་འདི་ན་སྲོག་ཤིང་ཕུལ་རྒྱུ་འདི་མོ་ཆ་གི་ད་སོ་ན་སྐུ་གསུང་ཐུགས་རྟེན་གི་ཐོག་སོ་འགོམ་དགོས་ན་ཡང་འགོམ་ཆོག་ཟིག་རང་བཞིན་གི་འགོམ་ཆོག་མི་ཆོག་ཟིག་དེ་ན་ཆི་ཟིག་ཟེར་ན་རྒྱལ་བའི་བཀའ་ནས་གསུངས་པའི་ཚིགས་སུ་བཅད་པ་རེ་འདོན་དགོས་ཟེར་འདྲ། ད་ཅི་ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་བསྟན། རྒྱུ་ལ་འགོག་པ་གང་ཡིན་པ། དགེ་སྦྱོང་ཆེན་པོས་འདི་སྐད་གསུངས་ཟེར་གྱི་འདྲ། སྐར་མ་རབ་རིབ་མར་མེ་དང་། སྒྱུ་མ་ཟིལ་པ་ཆུ་བུར་དང་། རྨི་ལམ་གློག་དང་སྤྲིན་དང་། འདུ་ཤེས་ཆོས་ཀུན་དེ་ལྟར་ལྟ། ཟེར་སྒྱུ་མ་རྨི་ལམ་གྱི་འདུ་ཤེས་བཟུང་། ལྟ་གོ་གི་སྟེང་ནས་འོ་དེ་མོ་ལྟ་བ་བསྐྱངས་ཏེ་ཁྱེད་རང་དེ་གི་མ་འགོམ་ཐབས་མེད་ཡིན་ན་འགོམ་ན་ཡང་ཅག་ཅག་རེད། དེ་ཡི་སྣང་བ་བཞིན་ཡོད་པ་ནང་བཞིན་དུ་སྐབས་འདི་ནས་ཡང་ན་དེ་ལ་སོགས་པའི་དེ་གི་བཀའ་ལས་བྱུང་བའི་ཚིགས་སུ་བཅད་པ་རེ་འདོན་རྒྱུ་དང་མིན་ནའང་ཨོཾ་བཛྲ་བྷེངྒ་ཨ་ཀྲ་མ་ཧཱུྃ། ཨོཾ་བཛྲ་བྷེངྒ་ཨ་ཀྲ་མ་ཧཱུྃ། འོ་ད་དེ་འདྲའི་སྔགས་འདི་འདོན་ནས་དེ་གི་གྲིབ་མ་ཡ་ར་དེ་གི་ད་གསང་བདག་ཕྱག་ན་རྡོ་རྗེ་ལ་སོགས་པའི་ཡ་ར་བཀྱག་ཡོད་ནས་འདུ་ཤེས་བཟུང་། དེ་ཁ་བོ་ནས་འགྲོ་ཧོ་ནས་འདུ་ཤེས་འདྲ་བོ་བཟུང་ཡིན། འདུ་ཤེས་དེ་མོ་བརྒྱུད་རེ་སྔགས་དེ་བཏོན་ནས་དགོས་པའི་དབང་གིས་སོང་ན་དེ་སྐྱོན་མི་འདུག་དེ་མོ་གསུངས་ཡོད་ནོ། གང་འདི་མོ་ཐམས་ཅད་པོ་དེ་ཤིན་ཏུ་ནས་ཀྱང་ཤེས་དགོས་ངེས་ཅན་ཞིག་རེད་ཡ། ངོ་མའི་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ཟེར་མཉམ་མེད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་འདྲ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་འདྲ་རྗེ་བདག་ཉིད་ཆེན་པོ་འདྲ་འདི་མོ་ཟིག་ཏུ་མེད་གསུང་གོ། འདི་ཆ་གི་མཛད་པ་འཕྲིན་ལས་འདི་མོ་ཟིག་ཆ་རྒྱུ་འཕགས་བོད་གཉིས་ཆར་ན་པཎྜི་ཏ་གཅིག་ཟིག་གམ་མཉམ་མེད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་འདི་འདྲའི་མཛད་འཕྲིན་ཅན་ཟིག་ཏུ་བྱུང་མ་མྱོང་རྒྱུ་དེ་ཁོང་རིག་གི་བཤེས་གཉེན་བསྟེན་ཚུལ་ལེགས་སོང་ནི་རེད་གསུང་གོ་གི། ཇོ་བོ་གསེར་གླིང་པ། དེ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཟེར་རྒྱུ་ན་དེ་བསམ་གྱིས་མི་ཁྱབ་བརྗོད་ཀྱིས་མི་ལང་འགྲོ་དོན་འཕྲིན་ལས་བྱིན་རླབས་ཅན་ཟིག་ཡིན་རྒྱུ་དེ་ཁོང་རིག་གི་མཉམ་མེད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བསྟེན་ཚུལ་ལེགས་སོང་ནི་ཡིན་དེ་མོ་གསུང་གོ་གི། དེ་རྗེ་བདག་ཉིད་ཆེན་པོ་དེའི་ནང་བཞིན་ད་ལྟ་དེ་གི་ཅིག་རི་བོ་དགེ་ལུགས་པའི་དེ་གི་ཆོས་བརྒྱུད་དེ་གི་རྗེ་བདག་ཉིད་ཆེན་པོའི་མཛད་པ་འཕྲིན་ལས་རྒྱ་ཆེ་རྒྱུ་དེ་བཤེས་གཉེན་བསྟེན་ཚུལ་ལེགས་སོང་ནི་ཡིན་དེ་མོ་གསུང་གི་ཡོད་གི། དེ་ལྟ་ཡིན་དུས་ཅིག་གང་དང་གང་ན་ཅིག་བཀྲ་མ་ཤིས་པ་འདྲ་འདྲ་དོན་མ་འགྲུབ་པ་འདྲ་འདྲ་ཅིག་རྣམ་པ་སྣ་ཚོགས་ཡོང་གི་རྒྱུ་དེ་བཤེས་གཉེན་བསྟེན་ཚུལ་ཉེས་སོང་བའི་དབང་གིས་ཡིན་ཟེར། དེ་ནི་འདི་མོ་ཐམས་ཅད་པོ་ནི་ངོ་མ་ཅང་ང་ཤེས་དགོས་ངེས་ཅན་མ་ཤེས་ཐབས་མེད་ཡིན་རེད། ཆི་མོ་ཁོ་མཁས་སྣང་སྐྱེ་ཁོ་མཁས་པ་ཡིན་དགོས་ཡེ་ཁ་ཡིན་རུང་འདི་མ་ཤེས་དུས་ནི་མགོ་རུལ་བ་སྣ་ཡིས་མ་ཚོར་རྩ་བ་རུལ་སོང་བ་རེད་ཟེར། འོ་ཡ་ད་ཆི་མོ་གི་ཅིག་བླ་ཟེར་ཀླུ་ཟེར་ཡིན་བསམ་རྒྱུ་ཟིན་རུང་ད་ངོ་མས་ཅིག་ཡང་ན་བླུན་པོ་དད་པ་བརྟན་དེ་ལ་སྦྱོར་བའི་དངོས་གྲུབ་རྙེད་གསུངས་པ་ནང་བཞིན་དུ་བཤེས་གཉེན་བསྟེན་ཚུལ་ཡག་པ་ཟིག་ཤེས་སོང་རྒྱུ་ན་རྩ་བརྒྱུད་བླ་མ་དམ་པ་གོང་མ་སོགས་གསུངས་ཡོད་གི་ཡིན་ན། འོ་ད་ཁོང་ང་ཅིག་ཐོས་པ་སློབ་གཉེར་དེ་སྒྲུབ་པ་ཉམས་ལེན་ན་དེ་ཡིན། སྤྱན་སྔ་བའི་ཞབས་ཕྱི་ཕྱྭ་ཡུལ་བ་ཟེར་རྒྱུ་རེད་ཡ། དེ་ཕྱྭ་ཡུལ་བ་དེ་ཀྱག་ཀྱག་གི་ནི་རྣམ་དཔྱོད་ཅན་ཟིག་རེད་མོ། དེ་གི་བླ་མ་སྐུ་གཡོག་ཡིན་ནམ་ཡིན་ན་འདབ་ཞབས་ཕྱི་བསྡད་དུས་གྲོགས་མཆོད་ཆ་ཡི་བ་ཆ་གི་ཁྱོད་དཔེ་ཆ་ཟིག་མ་ལྟ། ད་རང་ང་ཁྱོད་འདི་མོ་རྣམ་དཔྱོད་ཡོད་གི། ཁྱོད་འདི་མོ་ལོ་ཟིག་མྱོང་གི། མི་ཚེ་འཕྲོ་བརླག་རེད། ད་བླ་མ་མཉན་པའི་ཐབས་ཏག་ཏག་མི་སྲིད་ཟིག་ཁོས་ཐོས་པ་སློབ་གཉེར་དེ་ཡིན་སྒྲུབ་པ་ཉམས་ལེན་དེ་ཡིན། དེ་ལས་ལྷག་པའི་ཚོགས་བསགས་སྒྲིབ་སྦྱང་ཟིག་མི་འདུག་ཟིག་སྐུ་ཚེ་གང་བོ་སྤྱན་སྔ་བ་ལ་ཞབས་ཕྱི་ཉིན་ཚིག་བཟང་གི་ཁུ་ག་ཐ་ལ་བཟུང་བའི་མར་ཧོ་ཡི་སྐད་གདངས་ཟིག་ཐོག་ནས་མར་འགྱོ་ཁོ་དེ་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་ཇི་ལྟ་བ་བཞིན་རྗེན་ཆར་རྟོགས་སོང་ང་གསུང་གོ་ག་དེ་གྲོགས་མཆོད་ཆ་གི་ནང་ནས་ལྟ་བ་སྔོན་ན་རྟོགས་འགྱོ་ནི་ཟིག་ག་ཁོང་ལས་མེད་གསུང་གོ་ག་དེ་ལྟ་ཡིན་དུས་ཁུར་གུ་ཅིག་བསམ་པའི་ཐོག་ནས་འདུ་ཤེས་འཛིན་ལུགས་ཡོང་དགོས་གི་མིན། ཆི་མོ་ཞང་བསྟན་པ་ཡར་མཉམ་པོ་ཟིག་འཕྲད་ན་ངས་ཅིག་བསམ་སྦྱོར་གི་འདུ་ཤེས་གི་ཅང་མ་ཡོང་རུང་ད་ནི་ཁོང་རིག་གི་ང་ཅིག་ཡེ་འཇོག་རྒྱུར་ཅན་པོ་ཡིན་ན་ལག་པའི་སྐར་མ་སངས་རྒྱས་ཅིག་བཞག་རུང་ཆོག་ཆོག་ག་ད་ནི་འོན་ཀྱང་མི་ལོ་20་རྩ་ནང་ཟིག་ག་ཞབས་ཕྱི་ཟིག་ད་ལོག་ལྟ་ཏག་ཏག་སྐྱོན་ཏག་ཏག་བཙལ་ཡིན། དེ་དག་རང་ཕུང་རོགས་ལག་འདི་མེད་བྱས་ནས་གཞན་དོན་ཟིག་ཟིག་ད་རང་མགོ་མ་ཐོན་ཟ། དེས་ན་ངེས་པར་དུ་འུ་ཚོ་འདི་མོ་ཅིག་རྩ་བའི་བླ་མ་བརྒྱུད་པ་བཅས་པའི་ཐུགས་རྒྱུད་སྨོན་ལམ་གྱི་དབང་གིས་འདི་འདྲའི་ཅིག་ཟབ་ལམ་ལམ་གྱི་རྩ་བ་ལ་སོགས་པ་ཅིག་འཆད་ཉན་ཡེད་རྒྱུའི་སྐལ་བ་ལྡན་པ་ལག་ལེན་གྱི་གོ་སྐབས་ཡོད་པ་དེ་མོ་ཡིན་དུས་དེ་ངོ་མ་མ་ཤེས་ཐབས་མེད་རེད་མིན། འདི་ཙམ་ཟིག་ག་མ་ཤེས་འབྲེལ་བ་མང་བོ་བཞག་བཞག་རྒྱུ་ན་ད་གཤེད་མའི་ལག་རལ་གྲི་རེད། སྨྱོ་ན་ཟིག་ལ་རལ་གྲི་བཞག་བཞག་ན་རང་བསད་ན་ཐང་རོགས་བསད་ན་ཐང་རང་རོགས་གཉིས་ཀ་མེད་པར་བཟོ་རྒྱུ་རེད། དེ་དེ་མོ་ཟིག་གི་ཉེན་ཁ་ཡོད་དུས་འདི་ཤེས་དགོས་ངེས་ཅན་ཟིག་རེད། གདན་ས་གྲྭ་ཚང་སྤྱི་ཡོངས་ཀྱི་བསྟན་པའི་འཕེལ་འགྲིབ་བ་འདང་རྒྱག་ན་འདི་ཤེས་དགོས། སེམས་ཅན་གྱི་བདེ་སྡུག་ལ་འདང་རྒྱག་ན་འདི་ཤེས་དགོས། རང་གི་རྒྱུད་དུ་ས་ལམ་ཉམས་རྟོགས་ཡོན་ཏན་རེ་ནི་ཨར་སྐྱེ་བསམ་མཁན་ཏག་ཏག་ཡིན་རྒྱུ་རེད། ཆོས་གཞི་ནས་དེ་ཅིག་གྲྭ་བཙུན་སྔགས་གསུམ་གྲྭ་གྲོང་སུ་ཟིན་རུང་ཀི་ལི་རེ་བྱིན་རླབས་རེ་ཞུ་གི་དངོས་གྲུབ་ཟིག་ཐོབ་དགོས་ན་ངེས་པར་དུ་དངོས་གྲུབ་ཀྱི་འབྱུང་གནས་རེད། བྱིན་རླབས་ཀྱི་རྩ་བ་རེད། འོ་དེ་བལྟས་ན་ངེས་པར་དུ་བཤེས་གཉེན་བསྟེན་ཚུལ་དེ་ཤིན་ཏུ་ནས་ཀྱང་གལ་ཆེ་ནོ་དེ་མོ་ཟིག་རེད། དེ་དེ་གི་ད་བཀའ་བཞིན་སྒྲུབ་ཚུལ་དུ་གསུང་སྐྱིད་པོ་ཤོ་ལོ་ཀ་24པ། བློ་གྲོས་ཆེན་པོའི་དགེ་སེམས་ཀྱིས། བླ་མའི་བཀའ་རྣམས་འབད་དེ་ཉན། རིགས་པ་ཡིས་ནི་མི་ནུས་ན། མི་ནུས་དེ་ལ་ཚིག་གིས་སྦྱང་གསུངས་རེད། ད་དེའི་དོན་འདི་སྤང་བླང་ལ་རྣམ་པར་དཔྱོད་པའི་བློ་གྲོས་ཆེན་པོ་སྟེ་ཤེས་རབ་ཆེན་པོ་དང་ལྡན་པའི་སློབ་མ་ཁྱོད་རང་གིས་བློ་གྲོས་ཆེན་པོ་སློབ་མས་ལུས་ངག་གིས་མི་འདོད་པའི་རྣམ་འགྱུར་ཙམ་ཡང་མེད་པར་ཟེར་འདྲི་མི་ད་ཅིག་བླ་མའི་བཀའ་ཟེར་བ་ན་ལུས་ཀྱི་རྣམ་འགྱུར་ཅིག་མི་དགའ་བའི་རྣམ་འགྱུར་འདྲ་འདྲ་ཟིག་དེ་ཁ་གི་སྒོ་ནས་ན་ད་ཁིར་གི་སེམས་ཡག་འདྲི་མི་ཁ་ངན་འདྲེ་རེ་བརྫིས་དེ་གི་ཡ་ར་ལན་ཏག་ཏག་ཡན་འདུག་ནི་དེ་མ་རེད་བརྫིས་འདྲི། དེ་མི་རུང་གི་བརྫིས་འདྲི། ལུས་ངག་གི་མི་འདོད་པའི་རྣམ་འགྱུར་ཅུང་ཙམ་ཡང་མེད་པ་མ་ཟད་རབ་ཏུ་དགའ་བའི་སེམས་དང་སྤྲོ་བའི་དེ་ངང་ནས་ཟེར། རབ་ཏུ་དགའ་བ་དང་སྤྲོ་བའི་སེམས་ཀྱིས་དེ་རང་གི་བླ་མའི་བཀའ་ཇི་ལྟར་བསྒོ་བ་ལ་ནི་དེ་འབད་པ་ཆེན་པོ་བྱས་ཏེ་ཉན་ཅིང་ཟེར། བཀའ་ཇི་ལྟར་བསྒོ་ན་དེ་ལ་ཉན། དེ་ཡང་དགའ་བ་དང་སྤྲོ་བའི་བརྫིས་མ་ནི་ད་ཅིག་སོ་དེ་ལུས་ཀྱི་རྣམ་འགྱུར་ཟིག་ཡོད་ནི་རེད། སེམས་མ་འདི་ཞིག་འདྲ་ཟིག་ཡོད་ནི་རེད། ཁ་ཅིག་སྐད་ཆ་འདྲ་ཟིག་འདྲ་མིན་རྣམ་པ་སྣ་ཚོགས་དུ་ནི་དེར་སྤང་བླང་ཅིག་ག་མི་ཤེས་ནི་དེའི་རིགས་དེ་ཡོད་ག་རང་རོགས་པ་གཉིས་ཤུགས་རྐྱེན་ཐེབས་རྒྱུ། རང་རོགས་པ་གཉིས་ཅིག་གང་ས་ལ་དྲུག་གི་ཅིག་ཤེས་ནི་ཟིག་འདང་རྒྱག་རྒྱུ་ན་ཅིག་ཡ་ང་སྐྱིད་ཡི་མུག་སྐྱིད་དེ་མོ་གི་ཞབས་འདྲེན་སུན་འབྱིན་དེ་མོ་གི་ལས་ངན་བསགས་ཉེ་ཡོད་འདྲེ། ད་རང་བཞིན་ཅིག་སྒྲུབ་འདྲ་ཟིག་འཇོག་ཁ་ཡི་རུང་ད་རྣམ་འགྱུར་ཙོག་ཙོག་གི་བཙན་འཇོག་རྒྱུ་འདྲ་འདྲ་རེད། ཁ་ངན་ངན་གི་བཙན་འཇོག་རྒྱུ་འདྲ་འདྲ་རེད། འོ་དེ་མོ་མི་རུང་གསུངས་ནི་རེད། དེས་ན་ཇི་ལྟར་བསྒོ་བ་ལ་འབད་པ་ཆེན་པོས་གུས་པས་ཉན་ཅིང་། བླ་མའི་བཀའ་ནི་འབད་དེ་ཉན། ཉན་ཅིང་བསྒྲུབ་པར་བྱའོ། ཉན་ནས་མི་ཚད་ད་བཀའ་སྩལ་རྗེས་སུ་དེ་གི་བསྒྲུབ་རྒྱུ་ད་ཅི་ནུས་གི་བསྒྲུབ་དགོས་ནི་རེད་གསུངས། རིགས་པ་ཡིས་ནི་མི་ནུས་ན་ཟེར། འོན་ཀྱང་ཇི་ལྟར་འབད་ཀྱང་ཟེར། ཡོད་གི་རྩལ་སྤྲུགས་གི་འབད་ཁ་ཡི་རུང་རང་རང་ང་དེ་འདྲའི་བྱ་བ་དེ་བསྒྲུབ་རྒྱུའི་ནུས་པ་དེ་བསོད་ནམས་མེད་ནས། ཡང་ཅིག་བསྟན་པ་དང་ནི་ཅིག་སེམས་ཅན་འདི་མོ་འདི་ཁ་ཟེར་ཡོང་རྒྱུ་འདྲ་འདྲ། དེ་མོ་གི་དེ་གི་དེ་རིགས་རང་གི་ཅིག་འབད་པའི་སྒོ་ནས་བསྒྲུབ་རྒྱུ་རྩ་བ་ནས་སྟབས་མི་བདེ་བ། འོ་དེ་མོ་གི་ད་སྒྲུབ་ཐབས་རྩ་བ་ནས་རང་ངོས་ནས་དཔེ་ནས་མེད་ནས་དེ་སྒྲུབ་རྒྱུ་བསོད་ནམས་འདྲ་ཟིག་མེད་ནས་སྟབས་མི་བདེ་བ་ད་དེ་མོ་ཡང་ཡོད་ཡོད་ཚོད་འདྲི་མོ། སྔོན་གི་ནི་ཅིག་ནཱ་རོ་དང་ཏེ་ལོ་དེ་དེ་གི་མར་པ་མི་ལ་ལ་སོགས་པའི་རྣམ་ཐར་ར་བལྟས་ན་ཡང་ནི་ཅིག་མཚམས་མཚམས་བཀའ་བུ་ལུགས་དེ་ཅིག་མཚར་བོ་ཟིག་རེད་བསམ་རྒྱུ་འདྲ་ཟིག་ཡོད་ཡོད་ག་འོ་དེ་མོ་གི་ནི་ཅིག་སྟབས་མི་བདེ་བ་དེ་མོ་ཡོད་ན་རྩ་བ་ནས་མི་ནུས་ན། དེ་འདྲ་འདྲ་དེ་མི་སྣང་འདུག་བ། རང་གི་དེ་གི་ཁང་ཁང་གི་ཚོ་བ་མོ་བ་མོ་ཚོ་གི་རང་རང་སོ་སོ་ལ་ནུས་པ་བཟོ་ནས་རང་གི་ངོ་མ་ངོ་མ་འདང་རྒྱག་ན་རྩ་བ་ནས་སྒྲུབ་མི་ནུས་རྒྱུ་དེ་མོ་ཟིག་ཡིན་ན། གཡོ་སྒྱུ་མེད་ཅིང་རེད་ཡ། དེ་ཡ་ར་ཞི་དུལ་སྙན་གསན་ཞུ་ཡི་དེ་མྱང་ཤ་བཞེངས་ཡི་དགོས་ནི་ར་དགོངས་པ་བླང་དགོས་འདྲ་སྣང་བ་སངས་དགོས་འདྲ། དེ་གཡོ་སྒྱུ་གི་སྣང་བ་སངས་ཅིག་ཟེར་འཇོག་ད་དྲག་རྒྱུ་རེད་ཅིག་གསུང་འཇོག་དཔེ་ཅན་པོ་ཡི་ཁ་ཡིན་ནི་དེ་གི་ཅིག་ཚུལ་ལ་འགམ་རྒྱུ་འདྲ་དེ་མོ་མ་ཡིན་པ་སེམས་མ་གཡོ་སྒྱུ་མེད་བསམ་སྦྱོར་ལྷད་མེད་ཀྱི་སྒོ་ནས་བསམ་པ་སྦྱོར་བ་གཉིས་ཀ་ལྷད་མེད་ཀྱི་སྒོ་ནས་དེ་རང་གི་བླ་མ་དེ་ལ་ཚིག་གི་ཤད་ཀྱིས་བཞེངས་ཤིང་དགོངས་སྣང་བསླངས་ཏེ་དགོངས་པ་དང་མ་འགལ་བར་བྱེད་དགོས། སྣང་བ་ཞུ་དགོས་སའི་རིགས་ཟིན་ན་དེ་མི་ཡི་བདེ་ཁྱེར་འོང་སྟེ་དགོངས་པ་དང་མ་འགལ་བར་བྱེད་དགོས། དགོངས་སྣང་ཞུ། དེ་གི་གཞན་ཡང་སྐབས་འདི་སོ་ན་ཐུན་མོང་གི་དེ་གི་གདུལ་བྱའི་ཁམས་དབང་དང་བསྟུན་ནས་སྙིང་པོ་རྒྱན་དང་འདུལ་བ་མདོ་དཀོན་མཆོག་སྤྲིན་སོགས་ཀྱི་ལུང་འདྲ་དྲངས་ཡི། སྡོམ་པ་གསུམ་གྱི་བཅས་པ་དང་འགལ་བ་ལ་སོགས་པ་བྱ་བ་མ་ཡིན་པ་ལ་ནན་གྱིས་བསྐུལ་ན་དེ་ལ་ནི་འཇུག་པར་མི་བྱེད་དེ། འོན་ཀྱང་དེ་རྒྱུ་མཚན་དུ་བྱས་ནས་མ་དད་པ་དང་སྐྱོན་བརྗོད་ཡང་བྱར་མི་རུང་། དེ་འདྲ་བ་མ་ཡིན་པའི་བླ་མའི་ཆོས་ལྡན་གྱི་བཀའ་བསྒོ་བ་ཐམས་ཅད་ལས་འདའ་བར་མི་བྱ་བ་ལ་འབད་པ་ཅི་ཡོད་ཐམས་ཅད་ཀྱིས་འབད་ཅེས་གསུང་སྲོལ་ཟིག་ཡོད་གི། དེ་མོ་གསུང་སྲོལ་ཟིག་འདུག་མོད། འོན་ཀྱང་དེ་ནི་དགོངས་པ་ཅན་གྱི་གསུང་མ་གཏོགས། མཚན་ཉིད་དང་ལྡན་པའི་བླ་མ་ཞིག་མ་ཡིན་ན་མ་ཡིན་ནི་རེད་མ་གཏོགས། མཚན་ཉིད་དང་ལྡན་པའི་བླ་མ་ཟིག་ཡིན་ན་བླ་མའི་ངོས་ནས་རང་གི་སློབ་མ་ཆོས་མིན་ལ་སྦྱོར་བ་ནམ་ཡང་སྤྲད་པ་དར་ནི་མ་རེད། ཆོས་མིན་ལ་སྦྱོར་བ་ནམ་ཡང་མི་སྤྲད་པས་ན། དེ་ཚེ་རབས་གཏན་གྱི་སྐྱབས་གནས་སུ་དེ་གི་དེ་བཤེས་གཉེན་བསྟེན་ཁུལ་འདྲ་ཟིན་ནས་ཁ་ཡོད་འདྲ། འདི་བྱས་སྐྱབས་གནས་དེ་བཤེས་གཉེན་བསྟེན་ཁ་ཡོད་འདྲ། བསྟེན་ཁུལ་བྱས་ཀྱང་བདེན་ཁ་ནི་རང་གི་བཟུང་འདུག་གོ་ནི་ར། འོ་དེ་བླ་མའི་དེ་མ་རེད། དེ་མོ་ཟིག་ཡིན། མི་ཁྲིམས་འདི་མོ་ཟིག་ཡིན། འདི་དགའ་ནི་མ་རེད། འདི་དགའ་ནི་རེད། བྱམས་པོ་ཡི་ཁ་ཡི། འོ་དེ་མོ་གི་བདེན་ཁ་རང་གི་བཟུང་འདུག་ན། བློ་རྩེ་གཉིས་ཀྱི་དོན་དང་ཁབ་རྩེ་གཉིས་ཀྱི་བཟོ་ཞེས་པ་ནང་བཞིན་ལས་མ་འདས་སོ། དེས་ན་དང་པོ་ནས་བླ་མ་བརྟག་ལ་མཁས། བར་དུ་བསྟེན་ལ་མཁས། ཐ་མ་དགོངས་སྤྱོད་བསླབ་ལ་མཁས་པ་ཟིག་ངེས་པར་དགོས་ནི་རེད། དང་པོ་བརྟག་དུས་ད་བླ་མའི་བཀའ་ཟེར་བ་བརྒྱུད་ན། དེ་ཅིག་བཀའ་བུ་ཤོག་ཆི་མོ་ཟིན་ས་ངོ་མའི་ཞུ་བ་བཞག་ན་སྒྲུབ་ཐུབ་རྒྱུ་ཟིན་ས་ཐུབ་རྒྱུ་ཟིན་ས་མ་རེད། དང་པོ་ནས་གི་ནི་བླ་མ་བརྟག་དུས་ཐ་སོ་དེ་དེ་བཞིན། ལྟ་དགོངས་དེ་ནོ་བླ་མ་དེ་གི་ཁ་ཕྱོགས་རེད། བསམ་སྤྱོད་རེད། གང་ཡིན་ནོ་དེ་བསྟན་དང་འགྲོ་བའི་དོན་དང་དམ་པའི་ཆོས་ཟིག་གི་ཕྱོགས་ག་བསྐུལ་སློང་མ་གཏོགས་མིན་གང་ཡང་ཡོད་ཚོད་མ་རེད། ད་ཆི་ཟིག་ག་ཐུག་རུང་ང་གི་སྒྲུབ་དགོ་དཀར་རྩི་ཧ་ར་ལྟར་སྣང་ལ་ནི་དེ་ཆི་ཟིག་འདྲ་ཟིག་ཅིག་ལྟར་སྣང་དགེ་སྡིག་གང་ལ་ཐུག་ཀྱང་ཟིག་ཅིག་དེ་གཟུར་མེད་སེམས་ཀྱི་ན་ཟུག་གི་ནང་ན་བྲིས་པ་ནང་བཞིན་དུ། འོ་དེ་གི་དེ་ཆི་ཟིག་གི་དེ་བཀའ་བ་སྒྲུབ་ཐུབ་ཚོད་རེད་བསམ་རྒྱུ་འདྲ་འདྲ། དེ་དེ་མོ་ཟིག་དང་པོ་བརྟག་གི་ཐ་སོ་བརྟག་དགོ་ནི། དང་པོ་བརྟག་ལ་མཁས། བར་དུ་བསྟེན་ལ་མཁས། ཐ་མར་དགོངས་སྤྱོད་བསླབ་ལ་མཁས་པར་བྱས་ཏེ། དེ་མཚན་ལྡན་གྱི་བླ་མ་རིན་པོ་ཆེ་ཅི་མཛད་ཁྱེད་ཤེས། བློ་གཏད་ལིང་བསྐྱུར་གྱི་དད་པ་བརྟན་པོ་བསྟེན་ཚུལ་མ་འཆུག་པར་བཀའི་ཟུར་ཙམ་ཡང་མི་བཅག་རྒྱུ་ནི་གལ་ཆེན་དོན་གྱི་སྙིང་པོ་ཟིག་རེད། བཀའི་ཟུར་ཙམ་ཟིག་མི་བཅག་རྒྱུ། ད་ལྟའི་ཅང་ས་རུ་གི་འདུག་རྒྱུ་ཟིག་དུ་གི་ཕྱི་མཐུན་གི་བློ་དང་བསྟུན་ནས་དགོངས་པ་ཅན་གི་གསུང་དང་འབྲེལ་བ་ཅུང་ཙམ་རེ་སྣང་མོད། འོན་ཀྱང་ད་གི་རང་བློ་ནམ་ཁུག་གི་བསམ་བློ་ཞིབ་ཏུ་བཏང་རྒྱུ་ཡིན་ན་གཏན་གྱི་སྐྱབས་སུ་བཤེས་གཉེན་བསྟེན་དུས་བདེན་ཁ་རང་གི་མི་བཟུང་རྒྱུ་ཤིན་ཏུ་ནས་ཀྱང་གལ་ཆེན་པོ་རེད་ཟེར་རྒྱུ་དེར། དེ་གི་བཀའ་བཞིན་སྒྲུབ་བཀའི་ཟུར་ཙམ་ཆག་མི་ཉན་གི། ཅིའི་ཕྱིར་ཞེ་ན་འདི་ན་ཤོ་ལོ་ཀ་25པ་འདི་གི་བསྟན་ནི། བླ་མ་ལས་ནི་དངོས་གྲུབ་དང་། མཐོ་རིས་དང་ནི་བདེ་བ་ཐོབ། དེ་བས་འབད་པ་ཐམས་ཅད་ཀྱིས། བླ་མའི་བཀའ་ལས་འདའ་མི་བྱ། ཞེས། དེའི་དོན་དུ་བླ་མ་ལས་ནི་མཆོག་དང་ཐུན་མོང་གི་དངོས་གྲུབ་འབྱུང་གི། དངོས་གྲུབ་འབྱུང་གནས་དཔལ་ལྡན་བླ་མ་ར། ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཆེན་རྗེ་ར། ལམ་གྱི་རྩ་བ་བླ་མ་རེད་ཡ། དེ་ནི་བླ་མ་ལས་ནི་མཆོག་དང་ཐུན་མོང་གི་དངོས་གྲུབ་གཉིས་དང་། མ་ཟད་མཐོ་རིས་ལྷ་མིའི་དེ་གི་རྟེན་དང་། མཐོ་རིས་ལྷ་མིའི་ལུས་རྟེན་ཟིག་གི་ད་མ་འོངས་པ་ན་ཡང་ལེན་རྒྱུ་ན་དེ་ལ་ཉེ་བར་མཁོ་བའི་བདེ་སྐྱིད་ཐམས་ཅད་ཀྱང་བླ་མ་ལ་བརྟེན་ནས་ཐོབ་པ་ཤ་སྟག་ཡིན་ནི་འུ་ཅག་གི། སྲིད་དང་ཞི་བའི་ཕུན་ཚོགས་མ་ལུས་པ། མགོན་པོ་ཁྱོད་ཀྱི་ཐུགས་རྗེའི་སྟོབས་ལས་བྱུང་། འོ་དེ་འདྲའི་སྲིད་ཞིའི་ཕུན་ཚོགས་མ་ལུས་པ་ཐམས་ཅད་པོ་དེ་ནི་དེ་དག་གི་དངོས་གྲུབ་ཀུན་འབྱུང་གནས་དེ་མཚན་ལྡན་རྩ་བའི་བླ་མ་རིན་པོ་ཆེའི་བཀའ་དྲིན་བདག་རྐྱེན་ལ་བརྟེན་ནས་བྱུང་བ་ཤ་སྟག་ཡིན་པའི་ཕྱིར་ན། དེ་བཀའི་ཟུར་ཙམ་ཡང་བཅག་མི་ཉན་གི། མི་རུང་གི། མ་ཟད་བླ་མའི་གསུང་ཉིད་སློབ་མ་ལ་བྱིན་རླབས་འཇུག་པའི་སྒོ་གི་གཙོ་བོ་ངོ་མ་བོ་རེད། འོ་དེ་བླ་མའི་སྐུ་གསུང་ཐུགས་གསུམ་གི་ནང་གི་བླ་མའི་གསུང་འདི་སློབ་མ་ལ་དེ་བྱིན་རླབས་འཇུག་པའི་སྒོ་འདྲ་འདྲ་བོ་དེ་རེད། དེ་ལྟར་བྱིན་རླབས་འཇུག་པའི་འཇུག་སྒོ་ངོ་མ་བོ་བླ་མའི་བཀའ་ཡིན་དུས་བཀའ་བཅག་བཞག་རྒྱུ་ན་དེར་སྒོ་འགག་སོང་ནི་རེད་མོ། བྱིན་རླབས་ཀྱི་འཇུག་སྒོ་འགག་སོང་ནི་རེད་མོ། དེ་ནི་བྱིན་རླབས་འཇུག་པའི་སྒོ་གཙོ་བོ་ཡིན་པ་དེ་བས་ན་བཀའ་བཞིན་སྒྲུབ་པའི་མཆོད་པ་ལ་རང་ནུས་ཅི་ཡོད་ཀྱིས་སྙིང་ཐག་པ་ནས་འབད་ཅིང་དུས་དང་རྣམ་པ་ཐམས་ཅད་དུ་བློ་རྩེ་གཅིག་དྲིལ་ཡོད་དགུ་རྩལ་སྤྲུགས་ཀྱིས་དེ་བླ་མའི་བཀའ་ལས་ནམ་ཡང་འདའ་བར་མི་བྱ་བ་དེ་བཀའི་ཟུར་ཙམ་ཡང་བཅག་པར་མི་བྱ། འོ། དེ་གསུང་སྐྱིད་པོ་རེད། ད་མདོར་ན་བླ་མ་ལ་བརྟེན་ནས་ལམ་ཕར་ཕྱིན་དྲུག་གི་ཉམས་ལེན་ཡོངས་སུ་རྫོགས་ཚུལ་དེའང་གནད་དུ་དྲིལ་རུང་བའི་འུ་ཅག་གིས་ཕ་གཅིག་བླ་མ་དྲན་པའི་སྡོང་པོ་གཟུར་མེད་སེམས་ཀྱི་ན་ཟུག་གི་ནང་ན་ཕར་ཕྱིན་དྲུག་པོ་བཞག་རུང་བའི་ཡ་དེ་བཞིན་པ། མཚུངས་མེད་བླ་མ་གང་དེའི་དྲུང་དུ་ཡོད་དགུ་རྩལ་སྤྲུགས་དངོས་ཀུན་དང་། དཔྲལ་བའི་མིག་དང་ཁོག་པའི་སྙིང་ཡང་ཕངས་པ་མེད་པར་འབུལ་ནུས་པའི། དད་པའི་སྟོབས་འབར་ཟེར། ད་དཔྲལ་བའི་མིག་དང་ཁོག་པའི་སྙིང་ཡང་ཕངས་པ་མེད་པར་འབུལ་བ་ལ་བརྟེན་ནས་དད་ལོག་ཟེར་གྱི་ད་མ་དགོས། དེ་བས་ཀྱང་ད་རུང་དད་པའི་སྟོབས་འབར་ནས་བཀའ་བཞིན་སྒྲུབ་པ་ལ་ཞུམ་པ་མེད་པའི་སེམས་ཀྱིས་སྦྱིན་པའི་ཕར་ཕྱིན་མྱུར་རྫོགས་ཤོག། ད་ལམ་ཕ་རོལ་ཏུ་ཕྱིན་པ་དྲུག་གི་ནང་གི་སྦྱིན་པའི་ཕར་ཕྱིན་ཟེར་རྒྱུ་གནད་སུ་རབ་ཏུ་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་གྱི་ནང་དུ་དྲིལ་ན་འདི་ལས་ལྷག་པ་ཞིག་མི་འདུག། འདིའི་ཐོག་འདི་གི་ཟེར་འདི་གི་སྦྱིན་པའི་ཕར་ཕྱིན་རྫོགས་གི། དད་པའི་སྟོབས་འབར་ཞུམ་མེད་སེམས་ཀྱིས་སྦྱིན་པའི་ཕར་ཕྱིན་མྱུར་རྫོགས་ཤོག་གསུངས་པ་ནང་བཞིན་དང་། ཡ་ཚུལ་ཁྲིམས་ཀྱི་ཕར་ཕྱིན་ལ་མཚོན་ན། དེ་གཏི་མུག་ཕྱིར་སོ་ཐར་རྣམ་བྱང་སེམས་གསང་བ་རིག་འཛིན་ལ་སོགས་པའི་ནི་ཅིག་ཚུལ་ཁྲིམས་ཀྱི་རིགས་མང་ང་ཡོད་འདྲེ་ད་ནི་སར་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་གྱི་ནང་བསྡུས་ནས་མོས་གུས་དཀར་པོ་གཅིག་ཐུབ་ཀྱི་ཉམས་ལེན་ལ་དྲིལ་ན། དེང་ནས་བཟུང་སྟེ་སྐྱེ་བའི་འཕྲེང་བར་གྲུབ་དབང་བླ་མ་ཁྱེད་ཉིད་ཀྱི། ཅི་གསུང་བཀའ་དེ་ཚུལ་བཞིན་སྒྲུབ་ལ་བདག་སེམས་ཐེ་ཚོམ་ཕྲ་མོ་དབེན། ལྟར་སྣང་ཨ་ར་ལྟར་སྣང་དགེ་སྡིག་གང་ལ་ཐུག་ཀྱང་། ཁྱེད་ཀྱི་གསུང་གི་ཟུར་ཙམ་ཡང་། འགལ་མེད་དམ་ཚིག་མངོན་ལྐོག་ཐུབ་པའི་ཚུལ་ཁྲིམས་ཕར་ཕྱིན་མྱུར་རྫོགས་ཤོག་ཟེར། ད་སྐུ་གསུང་ཐུགས་ཀྱི་དམ་ཚིག་ལ་མངོན་ལྐོག་ཐུབ་པ་ལས་ལྷག་པའི་ཚུལ་ཁྲིམས་ཟིག་མེད་ཀ། ཨོ་སྐུ་གསུང་ཐུགས་ཀྱི་དམ་ཚིག་ཁ་མངོན་ལྐོག་ཐུབ་པའི་ཚུལ་ཁྲིམས་ཕ་རོལ་ཕྱིན་པ་མྱུར་བར་རྫོགས་པར་ཤོག་ཟེར་སྨོན་ལམ་བཏབ་པ་ནང་བཞིན་དང་། དེ་ནས་ཅིག་བཟོད་པ་ལྟ་བུ་ལ་མཚོན་ན། ལས་སྨོན་དམ་ཚིག་གཅིག་གིས་བསྡུས་པའི་རྡོ་རྗེ་མཆེད་དང་ལྕམ་དྲལ་གཙོས། དམ་པ་ཁྱེད་ཀྱི་ཞལ་རྣམས་བརྒྱུད་པའི་སོ་སྐྱེ་ཕལ་པ་ཇི་ལྟར་ཡང་། འབྲེལ་ཚད་སྲིད་པ་ཐ་མར་མཐོང་བའི་དད་དང་མོས་གུས་ལྷད་མེད་པས། ཉེས་སྨོད་བཟློག་པའི་བདག་འཁོར་གཞོམ་ཡང་ཁྲོ་མེད་བཟོད་པ་མཐར་ཕྱིན་ཤོག་ཟེར། སྤྱིར་དུ་གི་ཆོས་པ་ནང་སྒོས་ཐེག་པ་ཆེན་པོའི་ཆོས་པ་ཟེར་གྱི་ན། དེ་ལེ་ལན་ཐམས་ཅད་རང་ལ་བདའ། ཀུན་ལ་བཀའ་དྲིན་ཆེ་བར་དགོངས། རྐྱེན་ངན་བྱང་ཆུབ་ཀྱི་ལམ། སྣང་སེམས་རིག་སྟོང་གི་རྒྱ་ན་བླངས། བློ་སྦྱོང་དགོས་གི་སེམས་ཅན་ཐམས་ཅད་ཀྱི་མི་ཆགས་ཀྱི་མི་བཟོད་ཀྱི་དེ་དག་བདེ་སྡུག་གི་རྐྱེན་སྣང་ཡོངས་སུ་རྫོགས་པ་བོ་རྣལ་འབྱོར་བའི་ལམ་དུ་ལྷུང་བསྡད་ཁྱེར་རུང་ཐམས་ཅད་པོ་དེ་མ་ར་རྐྱེན་ངན་དགེ་བའི་བཤེས་གཉེན་བར་ཆད་དགེ་སྦྱོར་སྐར་མ་སྡུག་བསྔལ་སྡིག་པའི་ཕྱག་ཤིང་ཟིག་ག་དེ་གི་ཉམས་ནས་ཡལ་ལུགས་ཡོད་གི་བློ་སྦྱོང་དོན་ལྡན་མ། དེ་ལྟར་དུ་ཁྱེད་ཀྱིས་ཐུགས་འདང་ཐོངས་ད། དེ་ད་ལོ་ཡིན་ན་ང་ཐག་རིང་སོང་རུང་དང་ཡང་དེ་ཁྱེད་ཆོ་གཅིག་གི་ལུས་གོ་སྐབས་ཟིག་ཡོད་པའི་ཐ་སོང་ན་དྲ་ལམ་ཚུན་ཆོད་ནས་བློ་སྦྱོང་དོན་ལྡན་མ་མགོ་ནས་མཇུག་གི་བར་འདི་ནས་ཆོས་གྲྭ་རེ་ནི་ཁྲིད་བཞག་ནི་ཡིན། དེ་གདམས་པ་ཡང་གྲྭ་ཚང་སོང་འདི་ནས་ད་ཅིག་གང་ཁྲིད་བཟོས་ན་དུ་ཆ་ག་དུ་གི་ཁྲིད་དེ་རོ་ཧོ་ནས་སྐབས་དེ་མོ་ཡིན། ཐག་ཉེ་རྒྱང་གང་སོང་རུང་དེའི་ནང་ན་ཁྲིད་བཟོས་ངས་ཆེ་བོ་མི་ཤེས་གི། ད་ང་ཆོས་སྐྱོར་སྦྱང་རེ་རང་རོགས་གཉིས་ཀ་ལ་ཕན་ཐོགས་ཆེ་གི། དེ་དེའི་ནང་སོང་བ་ནང་བཞིན་རེད། ད་དེ་བས་ཀྱང་གསང་སྔགས་རྡོ་རྗེ་ཐེག་པའི་སྒོར་ཞུགས། དེ་དག་ཟབ་མོའི་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ། འོ་ཡ་འདི་ནང་ང་དྲིལ་ད་ཁྱེད་རང་ཉམས་ལེན་ཟེར་རྒྱུ་ན་ཟེར་གོ་ག། འོ་ཡ་དེ་གི་ཆི་མོ་ཟིག་རེད་ཟེར་དུས་ད་བླ་མ་ལ་མོས་གུས་ཡོད་ན་ངོ་མའི་མཆེད་གྲོགས་ལ་དག་སྣང་ཡོད་ས་གི། ཁྱེད་ཆོ་ག་དག་སྣང་མེད་རྒྱུ་དེ་ཕུག་ཧ་ར་གཏུག་ན་བླ་མ་དད་པ་མེད་ནི་རྟགས་ཟིག་མ་རེད་ན་ཉི་མ་བ། བླ་མ་ལ་མོས་གུས་ལྷད་མེད་བཟོ་ན་ཁྱེད་ཆོ་ལ་དག་སྣང་ཟིག་ག་ད་ངོ་མ་ཅིག་འགྱུར་མེད་ཟིག་ཡོད་གི། འོ་ཡ། ད་ཆི་མོ་ཟིག་རེད་ཟེར་ན། ལུས་དང་སྨོན་ལམ་དམ་ཚིག་གཅིག་གིས་བསྡུས་པའི་རྡོ་རྗེའི་མཆེད་པོ་དང་ནི་དེ་སྲིང་མོ་དེ་ནི་རྡོ་རྗེའི་མཆེད་ལྕམ་གཙོས་ཟེར་དུ་སོགས་གཙོས་པས། ད་ཆ་ད་ལོས་ཡིན་ད། བླ་མའི་བརྩེ་བའི་རྗེས་སུ་བཟུང་ཡོད་ནི་སློབ་ཚོགས་སློབ་བརྒྱུད་འདི་མོ་ཟིག་ན་ད། ད་ཅིག་ག་བསམ་གྱིས་མི་ཁྱབ་པའི་ཞིང་དམ་པ་ཡག་མཉམ་པོ་ཟིག་ག་བསྒྱུར་བཞག་ལོས་ཡོད། ཐར་པའི་བག་ཆགས་སངས་རྒྱས་ས་བོན་ཁྱད་པར་ཅན་ཟིག་ཏུ་བླ་མའི་ཐུགས་བསྐྱེད་སྨོན་ལམ་ལ་བརྟེན་བྱིན་རླབས་ལ་བརྟེན་ནས་དེ་དེ་གི་འཇོག་ལོས་ཡོད་རེད་ད་ན། དམ་པ་ཁྱེད་ཀྱི་བྱིན་རླབས་བརྒྱུད་པའི་སོ་སྐྱེ་ཕལ་པ་ཇི་ལྟར་ཡང་ཟེར། སྐྱབས་གནས་ཀུན་འདུས་ངོ་བླ་མ་རྡོ་རྗེ་འཆང་། ཁྱེད་ཀྱི་བྱིན་རླབས་མ་ཞིག་ཟེར་བརྒྱུད་བཞག་ནས་སོ་སོའི་སྐྱེ་བོ་ཕར་ལྟར་སྣང་ཆི་མོ་གི་ཅིག་ཐ་མལ་པ་འདྲ་ཟིག་ཏུ་སྣང་ན་ཡང་། ཁྱེད་འབྲེལ་ཚད་དོན་ལྡན་ཡིན་ནོ། ད་ར་ད་བླ་མ་དེ་འབྲེལ་ཚད་དོན་ལྡན་ན་ཁས་ལེན་ན། འོ་རྡོ་རྗེ་མཆེད་ལྕམ་ཐམས་ཅད་པོ་དེ་ངོ་ཅིག་དག་སྣང་ཟིག་ཡོང་ཐུབ་རྒྱུ་ཨེ་རེད། ཆི་མོའི་འབྲེལ་ཚད་དོན་ལྡན་ཡིན་བཞག་རྒྱུ་རེད། བླ་མ་དེ་འབྲེལ་ཚད་དོན་ལྡན་ཟིག་ག་ཁས་ལེན་མ་གཏོགས་དེ་གི་ནས་ད་དེ་ནང་ཟིག་ཅིག་ས་རུ་གི་ཅིག་འདྲ་མིན་སྣ་ཚོགས་ནང་འདུག་དེ་ན་ངེས་པར་དུ་རང་རང་སོ་སོའི་ངོས་ནས་གསང་བའི་སྒོ་ནས་འདི་མོ་གི་དད་པ་མོས་གུས་བཞེངས་དགོས་གི། ད་ཅིག་གསང་སྒྲོག་ཁྱབ་སྒྲོག་རྣམ་པ་སྣ་ཚོགས་ཡིན་ན་ཡང་ཕྱི་མཐུན་གི་ལས་ད་ན། ཐུན་མིན་གི་ལས་སྣང་དུ་མི་མཐུན་ནི་རེད། ཡང་ཆ་ག་དེ་ཨ་རག་གཅིག་གི་ཁེབས་དགོས་ཟེར་ན་དཀའ་མོ་རེད། ད་རང་གི་ངོས་ནས་དེ་བློ་སྦྱང་ལུགས་དེ་འདི་མོ་འདྲ་ཟིག་སྦྱང་རྒྱུ་དེ་གལ་ཆེན་པོ་ཡིན་འདུག་ཁྱེད་འབྲེལ་ཚད་དོན་ལྡན་ཡིན་པའི་རྒྱུ་མཚན་གྱིས་ཁྱེད་ཀྱི་བྱིན་རླབས་བརྒྱུད་པའི་སོ་སྐྱེ་ཕལ་པ་ཆི་མོ་ཟིག་འགྲོ་འདི་སྲིད་པ་ཐ་མ། སྲིད་པ་ཐ་མ་བ་ཟེར་དུས་ད་ཕྱིན་ཆད་འཁོར་བ་མཐའ་ཅན་ནས་བཞག་རྒྱུ་རེད། ཁྱེད་སངས་རྒྱས་རེད་མོ། ཁྱེད་འགྲོ་བའི་དོན་ན་བྱོན་ཟིན་མོ། ཁྱེད་འབྲེལ་ཚད་དོན་ལྡན་རེད་མོ། ཁྱེད་ཀྱི་བྱིན་རླབས་མ་བརྒྱུད་བཞག་ཟིན། སྙན་ལམ་མ་བཞག་བཞག་ཟིན་མོ། ཁྱེད་ཀྱི་ཐུགས་རྗེའི་དགོངས་པ་ཡོད་ཟིན་མོ་དེ་ཕྱོགས་ལ། འོ་དེ་ཡིན་དུས་དེ་སྲིད་པ་ཐ་མ་གི་གང་ཟག་ཉིད་དུ་ངེས་པ་གཏིང་ནས་སྐྱེས་ནས། འོ་འབྲེལ་ཚད་སྲིད་པ་ཐ་མར་མཐོང་བས་ད་སུ་དང་གང་ཡིན་ན་དད་དང་མོས་གུས་ལྷད་མེད་པའི་གསང་སྔགས་རྡོ་རྗེ་ཐེག་པ་དེ་ཉམས་ལེན་གནད་བསྡུ་ན་སྣང་སྲིད་དག་མཉམ་གྱི་ལྟ་བ་རྟོགས་དགོས་གི་ན། སྣང་བ་སེམས། འོ་སེམས་ཉིད། དེ་འདི་འདྲའི་སྟོང་ཉིད་དེ་རང་བཞིན་གྱིས་སྟོང་རྐྱང་མ་ཡིན་པ་དེའི་ཐོག་ནས་དེ་སྟོང་གསལ་འགག་མེད་ཀྱི་རིག་པ་དེ་ཐམས་ཅད་པོ་རིག་པའི་རྩལ་དང་རོལ་བ་ཉིད་དུ་དེ་གི་ངོས་ཟིན་ནས་ཐུགས་ཡིད་དབྱེར་མེད་སྣང་སྲིད་བླ་མར་ཤར་བའི་བསྐྱེད་རིམ་ཐུགས་ཡིད་དབྱེར་མེད་སྤྱི་བོའི་རྫོགས་རིམ་གྱི་ངང་བཞུགས་དུས། ད་ངོ་མ་ཅིག་ཕྱིར་སྣང་བར་སྣོད་ཀྱི་འཇིག་རྟེན་ནང་གཡོ་བ་བཅུད་ཀྱི་སེམས་ཅན་འདོད་ལྔའི་ཡུལ་སྣང་ཕུང་ཁམས་སྐྱེ་མཆེད་གང་ཡིན་ན་གཟུགས་སྣང་བླ་མའི་སྐུ། སྒྲ་གྲགས་བླ་མའི་གསུང་། རྟོག་ཚོགས་བླ་མའི་ཐུགས་ཟིག་ཚོ་དེ་ཁ་མིན་དོན་གྱི་ངེས་པ་རྙེད་དོང་ས་རེད། ཨོ་ཡ། དེ་མོ་གི་ནི་ཅིག་སྣང་སྲིད་དག་མཉམ་ལྟ་བ་ཡོང་དགོས་ན་འདི་མོ་ཟིག་ཉམས་ལེན་གྱི་ཐོག་ནས་ཡོང་དགོས་ཚོད་རེད་མིན་ན། ད་རང་གི་འཁྲུལ་བ་མ་ཟད་ཀྱི་བར་དུ་བཟང་ངན་གྱི་སྤུ་རིས་འབྱེད་རྒྱུ་ནམ་ཡང་ཟད་པ་མེད་ནི་མ་ཚད། ད་རུང་བཟང་བ་ཅན་པོ་མྱོང་ནས་ངན་པ་ཅན་པོ་ནང་ཚེ་གཅིག་ཏུ་དེ་ལྷག་འགྱོ་ས་རེད། མར་མར་ཐུར་ཐུར་རེད། དེས་ན་ངེས་པར་དུ་འབྲེལ་ཚད་སྲིད་པ་ཐ་མར་མཐོང་བའི་དད་པ་དང་མོས་གུས་ལྷད་མེད་པའི་ད་རྡོ་རྗེ་འདི་ན་བླ་མ་ཕ་གཅིག་བླ་མ་གཅིག་མ་གཅིག་དཀྱིལ་འཁོར་གཅིག་འདྲེས་པའི་མཆེད་ལྕམ་མཚེ་མ་ལྟ་བུར་གྱུར་པ་སྔོན་ཡང་ལས་སྨོན་དམིགས་བསལ་བ་ཟིག་གི་ད་ལྟ་འདི་འདྲའི་བྱང་ཆུབ་སྒྲུབ་པའི་གྲོགས་ལོ། ད་ལྟ་ཡང་ནི་མཆོག་གསུམ་སྐྱབས་གནས་རྒྱ་མཚོ་དཔང་དུ་བཙུགས་ནས་བྱང་ཆུབ་སྒྲུབ་པའི་གྲོགས་ལ་སྨོན་ལམ་དེ་ནམ་ཞིག་ཡང་ནི་ད་ལྟ་གི་སྨོན་ལམ་གྱི་སྟོབས་ཀྱིས་འབྲལ་མེད་བྱང་ཆུབ་སྒྲུབ་པའི་གྲོགས་ལ་འགྱུར་གྱིན་འདུག་ལས་དབང་དམིགས་བསལ་བའི་འབྲེལ་བའི་འོ་རྡོ་རྗེ་མཆེད་ལྕམ་ཐམས་ཅད་པོ། ང་བརྙས་བཅོས་ཡིན་ན། ང་སྨད་པ་བཏང་ན། ང་རྡུང་རྡེག་ཡེ་བསྡད་ཁྱེར་བདག་མགོར་གཞོམ་ཡང་ཟེར་བ་ག་ད་རུང་བཤད་སྐྱིད་པོ་ཅིག་དབྱུག་པ་འདྲ་ལག་པ་འདྲ་ཡིན་ན་ཡ་ཅིག་དེ་རེད། ད་ལྡོག་ཁྱོང་གི་མགོ་རྒྱག་རུང་ཟེར་སྐྱིད་པོ་དེ་རེད། ཉིན་མོ་དུ་ལྡོག་པའི་བདག་མགོར་གཞོམ་ཡང་ཟེར་འདྲ། མགོ་དུ་གཏད་བཏང་རུང་ཟེར། མགོ་དུ་བཅོམ་བཏང་རུང་ཟེར། ཉིན་མོ་ལྡོག་པའི་བདག་མགོར་གཞོམ་ཡང་འཁྲུལ་མེད་བཟོད་པ་མཐར་ཕྱིན་ཤོག་ཟེར། དེ་གི་ད་ཞེ་ལ་ན་སླར་མི་སྐྱེ། ཁྲོ་ལ་ན་སླར་མི་ཁྲོ། བདག་ལ་ན་སླར་མི་བདག་མཚང་འབྲུ་ན་སླར་མཚང་མི་འབྲུ་རྒྱུ་དགེ་སྦྱོང་གི་ཆོས་བཞི་རེད་མོ། དེ་དེ་བས་ཀྱང་གསང་ཆེན་གྱི་གདམས་ཟབ་ཟབ་ལམ་གྱི་ཉམས་ལེན་ལ་རྩེ་གཅིག་ཏུ་བརྩོན། མོས་གུས་དཀར་པོ་གཅིག་ཐུབ་ཀྱི་ཉམས་ལེན་དྲིལ་ན་ད་འདི་མོ་འདྲ་ཟིག་འབྱོར་དགོས་གི། སྐུ་ཚེ་རིང་རྒྱུ་སོགས་ད་ད་མཚམས་དེ་མོ་ཟིག་མ་ཐུབ་ན་ནམ་ཞིག་འདི་མོ་རེ་ཐུབ་རྒྱུ་སྨོན་ལམ་རྒྱག་རྒྱུ་འདི་གལ་ཆེན་པོ་རེད་མོ། ད་འདི་མོ་གི་ཉམས་ལེན་མི་བ་མི་ཐུབ་མི་མོ། སྨོན་ལམ་ཙམ་ཟིག་མི་རྒྱག་ན་ནམ་ཞིག་འདི་མོ་ཟིག་ཐོག་ཐོན་རྒྱུ་ཡོད་རྒྱུ་ཨེ་རེད། དེས་ན་ངེས་པར་དུ་ད་ལྟ་འདི་མོ་མ་ཐུབ་ན་ཡང་རང་གི་སྐྱོན་འདི་ཤེས་ནས་དེ་ལྟར་ཐུབ་པ་ལ་སྨོན་ལམ་སུན་ཆོད་རྒྱག་ད་ཁྱབ་ཅིག་ཏོ་ཏོ་ཏན་ཏན་ཡེད་རྒྱུ་ཤིན་ཏུ་ནས་ཀྱང་གལ་ཆེན་པོ་རེད། དེ་བཟོད་པ་འདི་ཟིག་ན་དེ་མོ་ཡིབ་ད་ཁྱེར་འོང་ཡིན་ན། ཨ་ཡ། དེ་གི་ནི་འཁྲུལ་མེད་བཟོད་པ་མཐར་ཕྱིན་ཤོག་དེ་མོ་རེད་ཟེར། ད་དེ་ཐོག་བཟོད་པའི་ཕར་ཕྱིན་ཡོངས་སུ་རྫོགས་པའོ། ཆེ་ཆེ་ཆུང་ཆུང་མང་མང་ཉུང་ཉུང་ཆི་མེད་བྱ་དང་འདི་ནི་རེད་ཟེར།